དེ་ཨུ་ཚུགས་མོལ། ད་མོན་གྱེད་ཀ་ལུག་གི་ཉེ། གཏམ་རྒྱུད་ཡོང་གི་ཏོ། ད་བོད་ན་ཧ་ག་ཡ་ག་ཡ་རན་ག་ཡ་རན་ན་པ་དང་པོ་གཏམ་ཏོ། དཔེར་ན། ལོ་རྒྱུས་བལྟས་པ་ཡིན་ནའི། ཅིག་ནུབ་ཕྱོགས་པའི་ད་ཕལ་ཆེར་ལོ་300 400འི་གོང་ནས་བོད་ལ་ཡང་ནུབ་ཕྱོགས་པ་དེ་འདྲ་སླེབས་བྱས། ཕལ་ཆེར་གོང་ས་ལྔ་པ་དང་ལྔ་པ་ཕལ་ཆེར་ཡོད་མེད་འགྲོ། ད་ཁ་ཆེ་གོང་ས་ལྔ་པའི་སྐབས་ནས་སླེབས་པ་རེད། ལ་དྭགས་ནས། དེ་ནས་སྐུ་ཕྲེང་བདུན་པ། དེ་ཚོ་ཁུ་ཚུར་བ་ལ་ཡ་ཡེ་ཤུ་ཆོས་པ་དེ་འདྲ་བོད་ལ་སླེབས་འདུག་ག། ཡེ་ཤུ་ཆོས་པ་ཁ་ཤས་བོད་ལ་ཡ་ཕྱིན། དགོན་པ་ཁ་ནས་སེ་ར་ཡིན་ན་གཅིག་ལ་ཡ་བཞུགས་བྱས་བོད་སྐད་སྦྱངས། བོད་ཁ། མ་རེད་ང་དང་འཛམ་གླིང་ནུབ་ཕྱོགས་པ་ཡུ་རོབ་རྒྱལ་ཁབ་པ་ཆེ་ཆེར་ནུབ་ཕྱོགས་པ་ཉེ་དུ་མི་དང་། ནུབ་ཕྱོགས་པ་སྟོབས་ནི་300 400ན་ཧ་ཕལ་ཆེར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་ལྔ་པ་ཨི་ཅིག་དུས་ཚོད་དབུ་མདུན་ཐིག་མེད་ན་དབུ་མདུན་ཐིག་ག་ཨ་ནི་གོང་ས་ལྔ་པའི་སྐབས་ལ་ཨ་ནི་ལ་དྭགས་རྒྱལ་ད་ཁ་ཆེ་ཡིན་ན་མུ་སི་ལིམ་བོད་ཀ་འོང་། དེ་ནོ་ག་ད་ལྷ་ས་མུ་སི་ལིམ་ནི་མེ་འོ་ཡི་དང་ད་ཨི་ཅིག་དུས་ཀ་འོང་བ་ཡིན་ད། ཨི་ཅིག་དེ་སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ་དུས་ཀ་ནུབ་ཕྱོགས་པ་ཡེ་ཤུ་ཆོས་པ་ཨ་ནི་བོད་ཀ་འོང་། ཡེ་ཤུ་ཆོས་པ་བ་དེ་ཨ་ནི་བོད་ཀྱི་དགོན་པ་སེ་ར་དགོན་པ་ཡིན་ནོ་མིན་ན་དབུས་སྟེང་འདི་ཀ་ཉ་ང་སི་ལ་ང་དང་ཞུ་ཡག་སེ་གྲྭ་པ་དེ་འུ་མིན་ན་གྲྭ་པ་ཁུང་བ་སྐྱིད་དུ་བ་དེ་འུ་ཡིན་ན་མོ་དེ་འུ་ན་ཨོ་ཙི་སེ་ར་དགོན་པ་བཞུགས་སེ་ཨ་ནི་བོད་སྐད་སྦྱངས། བོད་སྐད་སྦྱངས་ནས་རྟགས་གསལ་སྦྱངས། རྟགས་གསལ་སྦྱངས་ནས་བོད་ཡིག་ནང་ལ་ཡ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཡོད་པ་དེ་རྟགས་གསལ་བཏང་ནས་བསྒྲུབས་ཤག་ངས་འདི་དེབ་མཐོང་སོང་སྟེ། འདི་ཡོང་སའི་ད་དགོན་པ་དེ་ཨི་ཊ་ལི་ནང་འདུག་ང་དེ་སླེབས་སོང་ས་དེ་འདྲ་ཡིན་དུས། བྱས་ཙང་ཕྱི་རྒྱལ་མི་དེ་འདྲས་སླེབས་ཡག་གི་ད་སླེབས་བྱས་དོན་གཉེར་ཆེན་པོ་བྱས་འདུག་བ་དེ་འདྲས་ཀྱི། ཨུ་ཚུགས་ཚ་བོ་རེད་བ། ད་ཨུ་ཚུགས་ཚ་བོ་བྱས་ནས། བོད་སྐད་སྦྱང་ཡག་སེ་ཨ་ནི་མཚན་ཉིད་རྩོད། རྟགས་གསལ་ཐོང་། རྟགས་གསལ་ཐོང་ཡག་སེ། བོད་ཡིག་ནས་ང་འཇིག་རྟེན་བཀོད་པ་པོ། ད་ཟེར་ལ་ང་བཏང་སེ་འཇིག་རྟེན་བཀོད་པ་པོ་མི་ནུ་རང་སེ་ལས་སེ་ས་འོ། ལས་ཀྱི་གྲུབ་འོ་ཉན་དུ་མེད་ཨ་རེ་འོ་བཏང་ད་ར་སྤྲོད་རང་ནོ་ཡིན་མི་ད་ང་དང་ར་སྤྲོད་གཞུང་དུ་མེད་རྟགས་སུ་ཐོང་པོར་སི་ཡེ་ནས། དྲི་བ་དྲིས་ལན་ཡག་པོ། ཨ་ནི་ད། ད་ཆོས་ལུགས་ཕར་ཕྱིན་1་ནས་13་དེ་སེ། འཇིག་རྟེན་ལྷ་སའི་13་ཉན་ཤེས་དུ་མེད། ཨོ་ལྷ་སའི་13་དངོས་གནས་ཡིན་པ། བེ་རི་རྟགས་གསལ་ཐོང་ཡ། གྲུབ་ནས་ཉན། རྟགས་གསལ་ཐོང་ཡ་ཡག་དཔེར་ན་ཡིག་ནས་ང་བུ་རི་ཡ། བུ་རི་ཉུང་ནོ་ཆུན། བི་ཨི་སྐྱེ་ཐབས་ནས་ང་བུ་རི་ཡ། རྒྱལ་ཁབ་ཅིག་ཨི་ཊ་ལི་ནས་ཉན་ཨི་ཊ་ལི། རྒྱལ་བ་རིན་པོ་ཆེ་ཨི་ཊ་ལི་ཨིད་པེག་སྐྱེ་ཐབས་ནས་མེ་དགོན་པ་ཆེ། ཡེ་ཤུ་དགོན་པ་ཆེ་རྒྱལ་བ་རིན་པོ་ཆེ་ཕེབས་འོ་ཉན། སྐྱེ་ཐབས་ཅིག་རྒྱལ་བ་རིན་པོ་ཆེ་སི་ང་ཡི་གཏོང་ཉན། དེ་ཅང་མི་ནུ། དོན་གཉེར་ཡག་ས། དེ་ཕྱི་རྒྱལ་གཉིས་ཀ་འདོད་ཆགས་མི་ནུ་ཨུ་ཚུགས་ཚ་བོ། སྙིང་རུས་ཐེམ་ཡག་ནས་ཉན། ད་དེ་ཚོ་ཧོབ་ཐག་ལ་བོད་པའི་སྤྱི་ཚོགས་ཀྱི་འགྲོ་སྟངས་རུ་དེ། དངོས་གནས་དྲང་གནས་ཀྱི་གཞུང་སྦྱངས། ཆོས་བཞིན་འདུལ་བ་བཞིན་ཨེ་ནི་ཉམས་ལེན་བྱེད་མཁན་དེ་ཚོའི་གྲས་དེ། ཞེ་དྲག་ཞེ་དྲག་སྤྱི་ཚོགས་ནང་མཐོང་ཟེར་མཁན་མེད་པ་བྱས། དགེ་བཤེས་ལགས་སླེབས་བྱུང་ཟེར་བཟོ་ཞིག་མ་གཏོགས་ཞེ་དྲག་ཞེ་དྲག་མཁན་མེད་པ་བྱས། ད་བླ་མ་སྤྲུལ་སྐུ་ཟེར་ཆགས་ཡོང་དུས་ཡོན་ཏན་ཡོད་ནའི་རེད། སྤྱོད་པ་ཕྱིན་ཅི་ལོག་བྱེད་མཁན་ཡིན་པ་ཡིན་ནའི་སྤྲུལ་སྐུ་རེད་ཟེར་ནས་མཐོང་རོགས་བྱེད་མཁན་ཅིག་འོ་ན་སེ། ཧོབ་ཀ་བལྟས་ན་བོད་པའི་སྤྱི་ཚོགས་བོད་པའི་མང་ཚོགས་ཡག་ཐང་ཅིག་དངོས་གནས་དྲང་གནས་ཀྱི་གཞུང་རྩ་བ་བཟུང་། འགྲེལ་བ་གནང་མྱོང་ཚོགས་བཟུང་། ཨི་ཅིག་དོན་དག་ཐོར་དག་ཤེར་མཐོང་། དྲི་བ་དྲིས་ལན་ཡ། ཨ་ནི་ཡ་ཆོས་བཤད། འདུལ་བ་སྦྱང་། ཉམས་ལེན་ཡ་མཁན། ང་དང་ཨོ་ཡ་ནོ་མུར་ཉེ། ཨོ་ཡ། དེ་ཆ་མུ་ནུ་ཉམས་ལེན་ཡ། མཁས་པ་ཤོང་ངན་ནོ་མུར་ཉེ། ཡིན་པོ་ཤེས་ད་ང་དང་བོད་པའི་སྤྱི་ཚོགས་ནང་ང་། བརྩི་མཐོང་མ་ཡོད་ཡག་ལུགས་སྲོལ་འགོག་སྟེ་ཤོང་། ཨོ་དེ་མཁས་པ་གྱིས་ན་གྱིས་ཤོང་ཉེ་མ་གཏོགས། བརྩི་མཐོང་ཞིག་མ་ཡོད་ཡ། ད་བླ་མ་སྤྲུལ་སྐུ་དེ་ཤོང་བུལ། ཡོན་ཏན་ནས་ན་ཡིན་བུར། ཨ་ནི་ཡོན་ཏན་མོ་ནོ་ན་ཡིན་པོར། གཅིག་སྤྱོད་པ་ངན་པ། བླ་མ་སྤྱོད་པ་ངན་པ། ཆ་ལུགས་ངན་པ། སྤྱོད་པ་སྤོ་ཆོག་ལོ། ཡག་ག་འདི་ཡིན་ནས། ཨ་ནི། སྤྲུལ་སྐུ་ཡིན་ཉག་པོར་ཞིག་བརྩི་མཐོང་ཐེམ་ལ་དེ་བརྩི། ཨ་ནི་ཅིག་ནང་པའི་ལུགས་པ་ཞེ་དྲག་སུ་ཞིག་ལ་མེད་དེ་ངས་ཀྱི་ཅིག་གི་འཆམ་རུ་འདི་ཞིབ་འཁྲབ་འབག་འདྲ་ཁོན་ཅིག་ཞིབ་བྱེད་དེ་ཡ་ཅིག་གི་ཆགས་ཡོང་དུས་ཙང་ནས་ཨ་ནི་བོད་ཀྱི་ཆོས་འདི་སངས་རྒྱས་ཀྱི་ཆོས་མ་རེད། བླ་མའི་ཆོས་རེད་ཟེར་ནས་མིང་འདི་འདྲ་ཞིག་ཐོགས་པ་ད། དངོས་གནས་དྲང་གནས་ཀྱི་གཞུང་ཆེན་མོ་དེའི་དེ་དཔང་པོ་ལ་བཞག་ནས། དེའི་དགོངས་པ་དང་མཐུན་པ་ཞིག་བྱེད་མཁན་གྱི་ཅིག་འདུལ་བ་འཛིན་པ་དེ་ཚོའི་གྲས་དེ་སྤྱི་ཚོགས་ནང་མཐོང་སྐལ་མེད་པ་བྱས། ཨ་ནི་ནང་པའི་ལུང་པ་གཞན་དག་སུ་ག་ཤར་མུ་ནུ་འཆམ་རོ་བ་ལུམ། ཞེ་བོ་ནོ་ཏོག་ཏོག་ཡ་ཡ། ཨི་ཅིར་བརྟེན་སེ་བོད་ཀྱི་ཆོས་ཅི། ཨ་ནི་ཕྱི་རྒྱལ་ནང་སེ་བལྟས་ཡ་བོད་ཀྱི་ཆོས་ཅི། སངས་རྒྱས་ཆོས་མིན་ཉེ་བླ་མ་སེ་ཆོས་ཉིད་ནི་ཡང་། རྒྱལ་བ་རིན་པོ་ཆེ་དབུ་མེ་ཕེབས་ནས་ང་ཚང་སངས་རྒྱས་བསྟན་པ་ལུ་ཡུག་ཀོའུ་ཡིན་པར་ད། ཚ་རུ་ཡིན་པ་དང་། རྒྱལ་བ་རིན་པོ་ཆེ་ཕེབས་ཡ་ད་ཚན་རིག་པ་ནང་གོ་བསྡུར་ཡང་ག་སྐྱེ་མེད་ཁྱབ་བསྒྲགས་ཐོང་། ནཱ་ལེནྡྲ་ཆོས་ཀྱི་ཉག་ཧ་ཆ་ཏུ་དེ་ད་རྒྱལ་བ་རིན་པོ་ཆེ་ཁྱབ་བསྒྲགས་གནང་། ད་མྱོང་ཚོར་སི་ཡིད་ཆེས་དེ་འོང་དུམ། ད་ང་དང་སི་གཟབ་གཟབ་ད་མ་ཡ་ན། དོ་ནུ་ཡིན་ནི་ཉེན་ཁ་ནུམ། བླ་མའི་ཆོས་ཡིན་པོ་རུ་ཉག་མིང་ཨོ་ཡ་ཐོ། དངོས་གནས་དྲང་གནས་གཞུང་ཆེན་གཞུང་པོ་ཏི་དབུ་དང་། དཔང་པོ་དཔང་ང་དང་བྲན་མི་དཔང་པོ་ཏོ་ཐི་ཡ། ཉིག་གཞུང་ཆེན་མོ་དང་དགོངས་པ་མཐུན་ནུག་ཡ་མཁན། འདུལ་བ་འཛིན་པ། འདུལ་བའི་གདམས་པ་གསུང་མཁན། འུ་དང་། སྤྱི་ཚོགས་ནས་ང་བརྩི་མཐོང་མི་ནུ་ཡ། ད་ཅིག་སྤྱོད་པ་མཐོ་ཆུང་བྱས་བྱས་འདྲེ་དེ་ངས་ད་ཅིག་རྟོགས་པ་མཐོ་པོ་རུ་ཅིག་ཞིབ་ཅིག་ནོར་དུ་ཞིག་དེ་ཚོའི་གྲས་དེ་ཨེ་ནི་བླ་མའི་མིང་ཡོད་དེ་ངས་སྤྲུལ་སྐུའི་མིང་ཡོད་དེ་ཚོའི་གྲས་དེ་དེ། ཁོ་ར་ཅིག་ཧ་ལམ་བོད་པའི་སྤྱི་ཚོགས་ནང་ལ་བླ་མ་སྤྲུལ་སྐུ་ཟེར་ལབ་ན་ཁོ་ར་ཅིག་སྤྱི་ཚོགས་ཀྱི་འདི་རུ་ཆགས་འདུག་བ། ཅིག་གྲལ་རིམ་སོགས་ཆགས་འདུག་བ། ད་མི་རང་བྱུང་བླ་མ་ཡོད་རེད་དེ་གནས་ཚུལ་ཁག་ཁག་རེད། ཨ་ནི་སྤྱོད་པ་ཟི་མིན་ཐོ་ཏོ་རྒྱ། ཨ་ནི་རྟོགས་པ་མོ་ནས་ནས་རྟོགས་པ་མཐོ་པོ་ཡིན་མདོག་མདོག་ཡ། ག་ཅན་པའི་སངས་རྒྱས་ཡིན་མདོག་མདོག་པའི་རྟོགས་པ་མཐོ་པོ་ཡིན་མདོག་མདོག་ཡ་མཁན། བླ་མ་སྤྲུལ་སྐུ། མེ་ནེ་ཁན་ནང་། དབུ་དིན་ནང་ཤར། དབུ་ཏང་ཧ་ལམ་ལ་མ་སོང་ན། བོད་པའི་སྤྱི་ཚོགས་ནས་ང་། བླ་མ་སྤྲུལ་སྐུ། ཉེག་པོར། སྤྱི་ཚོགས་ནས་ང་། དཔོན་ངོ་ཏོ། བཅོས། གྲལ་རིམ་ཉེ་དུམ་ད་གྲལ་རིམ། སྤྱི་ཚོགས་གྲལ་རིམ་ཉེ། ད་གང་ཅི། མི་མང་ལ་མ་ཤུ་ཤུ་བཏང་མཁན་ངོ་ཏོ་ལས། དབུ་འདུས་ངོ་ཏོ་ལ་དེ་ཤོང་ནི་མེད་ཉེ། རང་བྱུང་བླ་མ་ནོར་བ་ཉིད་ནོར་མུར་ཉེ། དབུ་ཏང་མ་སོས་ཡིན་པར་ཉེ། རང་བྱུང་བླ་མ་ཉེ། བླ་མ་ག་མི་ནོར་མུར་ཉེ། རང་བྱུང་བླ་མ་ནང་སོས་ཡིན་པར་ཉེ། བྱས་ཙང་ངས་ནམ་རྒྱུན་སྔན་མ་ནས་ངས་འདི་བཤད་བསྡད་ཀྱི་ཡོད། བོད་ཀྱི་སྤྲུལ་སྐུ་ཟེར་ཡག་དེ་ནང་ལ་བླ་མ་ཡིན་པ་དང་སྤྲུལ་སྐུ་ཡིན་པ། ཨེ་ནི། གཉིས་ཀ་ཡིན་པ་ངོ་ཅིག་ཡོད་རེད། ཡང་སྤྲུལ་སྐུ་ཡིན་ལ་བླ་མ་མིན་པ་ཅིག་ཡོད་རེད། ཡང་བླ་མ་ཡིན་ལ་སྤྲུལ་སྐུ་མིན་པ་ཅིག་ཡོད་རེད། ཅེས་མུ་བཞི་ཡོད་རེད་ཟེར་ངས་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་སྤྲུལ་སྐུའི་མིང་ཡོད་པ་བྱས། ཕ་གིའི་ཡོན་ཏན་མེད་དེ་ངས་སྤྱོད་པ་ཡོད་པའི་སྐྱོ་ཐག་ཆོད་ཅིག་བསྡད་ནས་ཚུལ་འཕྲད་དེ། སྤྲུལ་སྐུའི་མིང་ཡོད་རེད་དེ་བླ་མ་མཚན་ཉིད་ཚང་གི་ཡོད་མ་རེད་པ། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། གསང་སྔགས་གཞུང་ནས་གསུངས་བཞག་པའི་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། བླ་མ་མ་རེད་པ་ད། རེད་པ། ཤ་རྐྱང་ཡག་ཏུ། བོད་ཀྱི་སྤྲུལ་སྐུ་ཉེ་མཁན་ནས་ང་བླ་མ་ཡིན་མཁན་སྤྲུལ་སྐུ་ཡིན་མཁན་གཉིས་ཀ་ཡིན་པའི་མུ་ཐེ། མུ་ཐི། དེ་སྤྲུལ་སྐུ་ཡིན་མཁན་བླ་མ་མ་ཡིན་མཁན་མུ་ཐི། དེ་བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པའི་མུ་ཐི། མུ་གསུམ། མུ་བཞི་ཉེགས། ངས་ཡགས། ན། ཤ་དུ་ཉེ། སྤྲུལ་སྐུ་མེད་ནོ། ཨ་ནི་ཡོན་ཏན་མི་ནུ། ཅི་སྤྱོད་པ་ངན་པ། འུ་ཚོ། ཨ་ནི་སྤྲུལ་སྐུ་ཡིན་མཁན་བླ་མ་མ་ཡིན་མཁན་མུ་ཅི་ཡ། སྤྲུལ་སྐུ་མེད་ནོ། བླ་མའི་མཚན་ཉིད་མ་ཚང་། བླ་མ་མཚན་ཉིད་མ་ཚང་། ཨི་ཅི་བསྟན་ཚེ་སྤྲུལ་སྐུ་ཡིན་ལ་བླ་མ་མིན་མཁན། སྤྲུལ་སྐུ་ནི་བླ་མ་ནེ་ཀ་ཡིན་མཁན། དཔེར་ན། ནག་ནི་དཔེར་ན་ཟི་ལ་སྤྲུལ་སྐུ་མེད་ནོ་ཡ། ཨ་ནི་ཆོས་ཀྱི་སློབ་གཉེར་རྣམ་དག་གནང་། ཨ་ནི་ཟི་ལ་ང་དང་ཡིན་ན་བསྟན་པ་ལ་ཡང་ཕན་ཐོགས་ཐེམ། ཆོས་ཀྱི་ཡོན་ཏན་རྣམ་དག་ཤེས་ཚར་རུ་སྤྲུལ་སྐུ། ཨ་ནི་སྤྱོད་པའི་རྣམ་དག་ནོ། ནི་སེམས་ཅན་ཤེས་ཡ་བསྟན་པ་ཕན་ཐོགས་ནས་མཁན། འོ་ནང་ཨ་ནི་སྤྲུལ་པའི་སྐུ་ནི་བླ་མ་ནས་ག་ཡིན་མཁན་ཅིག་ཨེ་ཅིག་དེ་སྤྲུལ་པའི་སྐུ་མེན་ནུ་བླ་མ་ཡིན་མཁན་ཅིག་ཨེ་ནི་ནག་པའི་ནང་མི་དཀྱུས་མའི་དེ་ག་ཕེབས་ཡ། ཨེ་ནི་ཆོས་ཀྱི་སློབ་སྦྱོང་སྦྱང་། ཨེ་ནི་ད་དགའ་ལྡན་ཁྲི་རིན་པོ་ཆེ་ངོ་ཐོག་འུ་འདུན་ནང་བླ་མ་ཡིན་མ་ཡིན་སྤྲུལ་སྐུ་མེན་ནུ་མ་ཡིན། བླ་མ་ཡིན་མཁན་སྤྲུལ་སྐུ་མེན་ནུ་དེ། སྤྲུལ་སྐུ་ཡིན་མཁན་བླ་མ་མེན་ནུ་དེ། ད་སྤྲུལ་སྐུ་ནི་བླ་མ་ནས་ག་ཡིན་མཁན་དེ། འོ་ད་མུ་གསུམ། མུ་བླི་ཉ། མཚན་ཉིད་ཀྱི་གཞུང་ནས་ང་དང་མཚན་ཉིད་ཀྱི་སྐད་དེ་མུ་ད། འོ་ཡ་གསུངས། ཨི་ངོ་ཐོག་ཡ་རྒྱལ་བ་རིན་པོ་ཆེ་གལ་ཆེ་ན་འུ་གསུངས་འདུག་ཉ། འུ་ཅི་མ་ད། ཟི་ལ་ང་དང་ད་འུ་མུ་གསུམ་མུ་བཞི་ཉ་རྒྱལ་བ་རིན་པོ་ཆེ་གསུང་དགོས་སོ་གྱེན་ཐེམ་ནི་ཡིན་ཉ། ས་དེ་འདྲ་ཡིན་དུས་ད་ང་ཚོ་མུ་བཞི་བརྩི་དགོས་ཡ་དེ་གལ་ཆེན་པོ་འདུག་ད་དེ་འདྲ་གི་ཐོག་ནས་ང་ཚོ་བོད་ཀྱི་གཟབ་གཟབ་མ་བྱས་ན་ང་ཚོ་ནམ་རྒྱུན་ཅིག་ཏུ་སྣང་བ་རུ་ཞིག་དག་བྱས་ཅིག་འགྲིག་བསྡད་ཡོད་བསམ་དྲན་བསྡད་མཁན་དེ་གི་དངོས་གནས་རང་ག་ཚོད་འཐུས་ཤོར་འགྲོ་གི་ཡོད་བཟོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ད་ང་རང་ཚོས་ཅིག་སོ་སོ་སོ་ག་ས་དེ། རྒྱལ་སྲས་ཐོགས་མེད་བཟང་པོས་གསུངས་པ་ནང་བཞིན། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་གསུང་ཡ་དེ་བསམ་བློ་བཅངས་དགོས་རེད། སོ་སོ་སོ་ཞིབ་འཇུག་བྱས། ང་རང་ཚོ་ནམ་རྒྱུན་བྱེད་བསྡད་ཡ་དེ་ཚོའི་གྲས་ཏག་ཏག་འདུལ་བ་དང་མཐུན་པ་ཡོང་གི་འདུག་ག་མི་འདུག་ག་མདོ་སྡེ་དང་མཐུན་པ་ཡོང་གི་འདུག་ག་མི་འདུག་ག་གཟབ་གཟབ་བསམ་བློ་བཏང་དགོས་རེད། གཟབ་གཟབ་མ་ཡ་ན། ད་ཨུ་སྐེ་ཀྲུའུ་ནོ་ཡིན་ངོར་ལུང་པ་སྐྱོན་ཟིག་ག་ནོ་མིན་ངོར་འུ་ཚོ་ཨེ་ནི་ཆོས་བཙོང་ག་ཡིན་ནོ་མིན་ངོར་འུ་ཚོ་བླ་མ་མ་པིན་ནོ་མིན་བསམ་ཡ་ང་དང་སྣང་བ་དག་ཡ་སུ་ཨེ་ཅི་བརྟག་དཔྱད་ཁྱོན་ནས་མ་ཡོད་ཡ་སུ་ན་ཨ་ནི་འཐུས་ཤོར་གལ་རྒྱུ་མི་རུང་ཡ། ད་ཨུ་སྐེ་ང་དང་ལུང་པ་ནང་ང་དེ་ཆ་མོ་འདི་ཉམས་ཆག་ལང་གི་དུ་མུར་ཨོ་ཡ་རུ་དུ་མུར་རྒྱལ་སྲས་ཆེན་པོ་འཕགས་པ་ཐོགས་མེད་སི། གསུང་ནོ་མོ་ཉི་ཨི་གསུང་ངོ་ཏོ། རང་གི་འཁྲུལ་བ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། ཨུ། ད་མྱོང་ཚོར་སྲིད་ཟེར་ལ་ང་དང་ཨུ་འགྲེལ་བཤད་ཡག་ག་ནོ། ཨུ་ངོ་ཏོ་ཡ་ང་དང་ཞིབ་འཇུག་ཡག་གོ་སོང་མོ་ཉི། རང་གིས་རང་ལ་ཞིབ་འཇུག་ཡ། རང་ང་དང་ལུང་པ། མི་མྱོང་ཚོར་སྲིད་ལུང་པ་ནི་ང་། ཨེ་ནི་དབང་བསྐུར་མཁན་ཡིན་ན་འདྲ། ཨེ་ནི་ད། གསུང་ཆོས་གནང་མཁན་ཡིན་ན་འདྲ། ཕི་བཀག་ཚུར་བླ་མ་སུ་རང་འོང་དོ་གོ་རེ་རྒྱུ་མུར། ནན་བླ་མ་ཡ་རེ་རྒྱུ་མུར། འུ་དང་ད་ང་དང་ངོར་གོ་ཚོ་སྐྱོན་མུ་ནུ་བསམ་སུ་ན་ང་དང་འཐུས་ཤོར་དེ་ཤ་མ་ནུ་གེ་དུ་མུར་བརྟག་དཔྱད་ཡག་གོ་སུ་མུར་ཉེ། དེ་གསུངས་འདུག་སོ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 ་གི་ཨ་ནི་ང་དང་བརྟག་དཔྱད་ཡག་གོ་སུ་མུར། ནམ་རྒྱུན་ང་དང་ལུང་པ་དང་ང་བླ་མ་ནང་སེ་ཡག་ཐང་ཡིན་པོར་ཟེར་རང་ཆོས་ནི་མཐུན་འདུག་བ་མི་མཐུན་འདུག་མི་མཐུན་འདུག་བརྟག་དཔྱད་ཡག་གོ་སུ་མུར་ཉེ། ཆོས་ནང་ང་གསུང་ངུ་ནི་མཐུན་འདུག་ཨ་མི་མཐུན་འདུག་གཟབ་གཟབ་བསམ་བློ་ཐོངས་གོ་སུ་མུར་ཉེ། ངས་ནམ་རྒྱུན་རྟག་པར་བསྙད་བཀོད་ནས་བཤད་བསྡད་ཀྱི་ཡོད། ཨ་ནི་ཅིག་བོད་ཀྱི་བླ་མ་ཚོ་ལ་ཡ་རྒྱ་ནག་གོང་མས་ཅིག་བོད་ཀྱི་ཕྱག་རྟགས་རུ་སྤྲད་བྱས་ཨ་ནི་དར་ཀོག་ཟེར་མིང་ཁོ་ར་རྒྱ་སྐད་རེད་པ། ད་དར་ཀོག་ཟེར་གོན། དྲག་ཕྲུག་ཟེར་ཡ་སྐེ་རགས་དེ་ག་སོགས་བོད་ཀྱི་ཕྲེང་བ་འདྲ་མི་འདྲ་དེ་སྐེ་ལ་གོན་བྱས། ཨ་ནི་བོད་པའི་བླ་མ། བཅོམ་ལྡན་འདས་ཀྱིས་ཁ་ཚར་ཕུ་ཚར་མ་གོན་ཟེར་ནས་གསུངས་བཞག་པ་དེ་རྒྱབ་སྐྱོར་བྱས། རྒྱ་ནག་གོང་མས་སྤྲད་བཞག་པའི་དར་ཀོག་ཟེར་ཕུ་ཐུང་དེ་གོན་བྱས་བསྡད་དེ་གོ་ནོར་རེད་བ། ད་དངོས་གནས་བྱས་ན་བཀའ་དྲིན་ཞུ་ག་རེད། རིན་པོ་ཆེ་ཨ་ནི་རྒྱ་ནག་གོང་མ་རྩ་ཆེ་བརྩི་བ་གནང་གི་ཡོད། སྟོན་པ་ཤཱཀྱ་ཐུབ་པ་རྩ་ཆེ་བརྩི་བ་གནང་གི་ཡོད་ཟེར་བཀའ་དྲིན་ཞུ་ག་འདྲ་རེད་ཤག་ཚུལ་བྲལ་ཏེ། ནམ་རྒྱུན་རྟག་པར་རེ་ཞིག་ང་ཡི་བསྙད་བཀུར་ནས་བཤད་ཚུལ་འདུག་བོད་ཀྱི་བླ་མ་ནང་རྒྱ་ནག་གོང་མའི་ཕྱག་རྟགས་གནང་ནས་དར་ཕོག་ཉེ་མཁན་རྒྱ་མིའི་སྐད་ཀ་དར་ཕོག་ཉེ་དུ་མུར་ཨི་རྒྱན་ཁྲ་ཕྲུག་ཟེར་ཡ་ཁི་ཆིན་ཨི་ཅིག་ཕྲེང་ང་འདྲ་མི་འདྲ་ཉེ་པོ་ཐོ། སངས་རྒྱས་བཅོམ་ལྡན་འདས་སུ་གསུང་ངོ་ནོ་མ་ཁ་ཚར་ཅན་གྱི་ཁི་ཆིན་མི་ཆིན་ནས་ཉགས། ཁ་ཚར་ཅན་གྱི་ཐང་ང་མ་བཏབ་པ་ཉགས། ཨོ་ཡ་གསུང་ངོ་ནོ་མ། ཨུ་གསུང་ངོ་ཆེ་ན་སྣང་མེད་ཐོང་། རྒྱ་ནག་གོང་མའི་གི་བི་སུ་གུ་དར་ཕོག་ཉེ་མཁན་ཆེ། ཕུ་ཐུང་ནོ་ཨུམ་དོན་ལ་རྒྱན། དངོས་གནས་ཡང་ན། ཨི་ཅི་རིན་པོ་ཆེ་ཕྱི་ནང་ཤར་ཁ་ཐུག་ཡར་བཀའ་འདྲི་ཞུ་དགོས་མ་ནི་མེད་ཉེ། ཨི་ཅི་སྐབས་ཡིན་ན། རིན་པོ་ཆེ་རྒྱ་ནག་གོང་མ་རྩ་ཆེ་ཤོས་བ། སངས་རྒྱས་བཅོམ་ལྡན་འདས་རྩ་ཆེ་ཤོས་ལོ་ཉགས། རྩི་དུ་ལོ་ཉགས། བཀའ་འདྲི་ཞུ་དགོས་མ་ནི་མེད་ཉེ། འདུག་ག་ཡ། དེ་ཙང་འདི་ཡི་གེ་ཇོ་བོ་རྗེ་རྣམ་ཐར་ནང་ལ་ཡོད་རེད། ཇོ་བོ་རྗེ་གི་སྟོད་ལ་ མངའ་རིས་ལ་ཡི་གེ་ཕུལ་དུས་ཙ་ནས་བོད་ཀྱི་བླ་ཆེན་དཔོན་ཆེན་ཚོ་གཟེར་ཁེབས་རླུང་ཁེབས་ཟེར་རྟའི་སྒང་ལ་ཅིག་གཟེར་ཁེབས་རླུང་ཁེབས་ཟེར་རྟ་འབྲོང་མགོ་ལ་ཡང་བཟོ་འདྲ་བྱས་ཏེ་གཡོག་ཤེས་སོང་ཨ། ཨེ་ནི་ཅིག་ག་ས་སྤོར་བ་མིག་ཟེར་བཟོ་འདྲ་ཞེ་པོ་དེ་འདྲ་གོན། ཨེ་ནི་ཞྭ་མོ་ཞིག་དང་འདྲ་མི་འདྲ་འདྲ་གོན་བྱས། ཨེ་ནི་ཇོ་བོའི་ཕེབས་བསུ་ཡོང་བ་ཡིན་པ་རེད། སྟག་ར་བསྒྲིགས་བྱས། ཨེ་ནི་ཇོ་བོ་རྗེ་བོད་ཀྱི་གདོན་འདྲེ་ཡོང་གི་གསུངས་ནས་ཨེ་ནི་དབུ་སྡོམ་བྱེད་ཞུ་ཡིན་པ་རེད། ཨེ་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ཁ་ཕེབས་པར་རྣམ་ཐར་ནས་ང་། ཇོ་བོ་རྗེ་སྟོད་མངའ་རིས་ད་ས་ཆ་ཕེབས་པར། བོད་ཀྱི་བླ་མ་ཆེན་པོ་དཔོན་ཆེན་མོ་ནང་ཨ་ན་སྟག་ར་གི་གཟེར་ཁེབས་རླུང་ཁེབས་ངས་ད་གང་ཅེ་བལྟས་ནང་ཤར་བརྩེགས་མུར་ཏོ་ཨུམ་ཏིན་ལར་མཐོང་ཨེ་ཅེ་བླ་མ་དཔོན་ནི་གྲྭ་པ་ཕྱི་ནང་ཡ་ཅིག་དཔེ་དང་ཟེར་ལ་དང་དཔེ་ཁྱད་མཚར་ལ་རྒྱན་ཡ་ཅིག་བླ་མ་ཆེན་ཕེབས་པར་མར་རྒྱན་ཕེབས་པར་ཅིག་ཨུམ་ཏིན་ལ་རྒྱན་ཡག་མ་འོང་དེ་ནས་ཨ་ཆོད་མེད། ན། ང་ད་ཨ་ཚོ་ཨེ་ཡིན་པོར། རི་རྒྱལ་རོ་མ་ཆེ་ཉེ་དུས་ནོ་མོ། 62། 63། 3 ཆེ་ཡིན། རི་རྒྱལ་རོ་མ་ཆེ་ཨ་ཏོ། སྤུངས་ཐེངས་ང་ཞུ་ཡ། ཨེ་ཅིག་དབུ་ཚུགས་ཐོར་གཏོང་དགོན་པག་ཨ་ནི་སྟབས་ར་ཀྲི་ཡ་ཅིག་ཨོ་ཏོར་ཏན་རི་ཞུ་སུམ། ཡིན། ཆེ་ག་ཡ་ཀེ་ནོ་ཡོན་ང་ཅེ་བཤད་རྒྱུ་མོན་ཤིན་དན་ཡིད་ངོ་ཏོ་ལ་དེ་ཡ་ནག་ལུག་སེ་ཨེ་ནེ་ཨ་ཆོན་མེ། ཡག་པོ། ཕོ་རོག་ཉིན་ང་ད་ཞོ་ཕོ་རོག་མེ་ལོང་ངོ་ཏོ་ལ་ཅིག་ད་གྱང་ཆེན་ནེ་ག་ཨུ་ཏུན་ལེ་ནོ་མིན་ན། ཨུ་ཏུན་པེ། དེ་ཆ་མ་ནུ། ཡིན་ཏོག་ཏོག་ཡ་རྒྱན་ཡ། ཨ་ནི་ཞྭ་མོ་ལུམ། སྟབས་ར། གྲི། ཇོ་ཅེ་པ་ནི་ཨ་ཏི་ཤ་ཕེབས་སི་ཡག་པར་འོང་དེ་ནོམ་ད་ཕེབས་སི། ཕེབས་སི་ཅར་ག་ན་ཐག་རིང་གོ། ཇོ་ཅེ་པ་ནི་ཨ་ཏི་ཤ་ཙི་ཁྱེན་ཡ། ཆ་ཨུ་ཡ་ཡ་ར་སུ། ཁྱེན་ཡ། ཨ་ནི་གོ་ཕུར་ཡ་ཤུམ་བོད་ཀག་ཧང་འོང་དུར་ཉེ་ཡ། འདི་ཡི་འདི་ཨེ་ནི་གཞི་ནས་ཇོ་བོ་རྗེ་ད་བོད་ཀྱི་གདོན་འདྲེ་ཡོང་གི་གསུང་གིས་ཨེ་ནི་མ་མཉེས་པ་བྱུང་བ་འདི་ཤེས་ནས་ཨེ་ནི་ཁོ་ཚོས་ཅིག་ག་སོག་རེད་ཆ་ལུགས་འདྲ་མི་འདྲ་ཅིག་འདི་ཕར་བཞག་ཅིག་ཆོས་གོས་སྣམ་སྦྱར་དེ་ཚོ་ཡར་བཞེས། ཨེ་ནི་ལྷུང་བཟེད་བསྣམས་བྱས་ནས་ཨེ་ནི་ཇོ་བོ་རྗེ་གདན་ཞུ་ག་སོག་ཕེབས་བསུ་གནང་ཡིན་པ་རེད། ཨེ་ནི་ཇོ་བོ་རྗེ་མཉེས་པོ་བྱུང་བ་རེད་ཟེར་གསུང་གི་འདུག་བ། ཙང་ང་རང་ཚོ་ནམ་རྒྱུན་ལམ་རིམ་གསུང་ཆོས་སྐབས་ལ་འདི་འདྲ་ཡང་གསུང་གིན་གསུང་གིན་ལས་ཡང་ང་རང་ཚོ་ཡང་འདི་ཏོག་ཙམ་ཏོག་ཙམ་ཡང་ལྷོད་ཡངས་འགྲོ་བསྡད་ཀྱི་འདུག་བ། ས་ད་ཁ་ཡོད་ལག་ཡོད་བྱས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ཞུ་ཡ་ཅིག་ད། ཨེ་ཆེ་ཞབས་ཞུ་གནང་སི་ད་ཇོ་བོ་རྗེ་པ་ནི་ཨ་ཅི་ཤ། ང་དང་ཆ་ཆེ་ཏེ། ཉེབ་ནང་མོན་ཉེ་ན་མི་རི་ཡར་གེ། ད་འུ་ཆ་ཚུ་ཡི་དང་ཆ་ཡ་རིག་མོན་ཉེ། ཨེ་ནི་ང་དང་གྲྭ་པག་ཆེ་རང་ཡ་ཆོས་གོས་སྣམ་སྦྱར་རྐྱེན་ཨོ་ཡ་ཤོག་ཉག་ན་མི་དེ་ཡར་མཐོང་ཡ་ཆེ་པེ་ཤ་དེ་ལིན་ཡོམ། དེ་ལིན་ཡ་བེ་དང་སྟབས་ར་ནང་ཡོད་དོ་ཡར་འཁོར་དུས་ཨེ་ནོ་ག་དོན་ཆེ་ཡག་མར་ཟེར་ལ་ང་དང་ཡིན་ན། ཆོས་གོས་སྣམ་སྦྱར་རྐྱེན་ལྷུང་བཟེད་བསྣམས། ནག་ད་ལྟ་ལུགས་སྲོལ་ཕྱི་ནང་ཡོད་དོ་བ་ཀྱིན་ཡ་ཨོ་ཡ་བཅར་རུམ་བཅར་ཨེ་ནི་ཇོ་བོ་རྗེ་པ་ནི་ཨ་ཏི་ཤ་དེ་ཅམ་ནི་ཐུགས་མཉེས་ར་སོང་ཉོམ་ད། ཨོ་ཡ་གསུངས་འདུག་ནོ། ང་དང་ཡིན་ནའི་ནམ་རྒྱུན་ལམ་རིམ་གསུང་བཤད་སྐབས་ལ། གསུང་ཏིང་གསུང་ཏིང་། ང་དང་ལས་ཀ་ཡག་དང་སེ་དུས་ལྷོད་ཡངས་ཤོར་གེ་དུར་ཉེ། ཁ་ནས་ཤ་དུག་ནང་བཞིན་ལག་ལེན་གེ་ཡོད་ཁུ་ང་དང་། དེ་ཆ་མ་ནོ་གེ་འདེམ་ཡིན་པོར་ཉེ། ཡིད་ཡག་མ་ནོ་ཉེ། ངས་དེ་ཁ་ཡོད་ལག་ཡོད་ཅེས་བཤད་བསྡད་ཀྱི་ཡོད། དཔེར་ང་རང་ཆ་བཞག་ན་གོས་ཆེན་སྟོད་འགག་གོན་ཡ་དེ་རྒྱ་གར་ལ་སླེབས་ནས་དེ་གོས་ཆེན་སྤངས་པ་ཡིན། གོས་ཆེན་སྟོད་འགག་ལྷ་ས་ནས་ཡོད་བསྡད་པ་ཞིག་མཉམ་དུ་འཁྱེར་ཡོད་རེད། འདི་ཕར་གཏུབ་བྱས། ཐུབ་དབང་དང་དེ་འདྲས་ཀྱི་རྟེན་ན་བཟའ་བཟོས། ང་རང་དེ་ནས་ཁྱོན་མེད། ད་གོས་ཆེན་སྟོད་འགག་གཅིག་ཡོད་རེད། ལྷ་ས་སྨོན་ལམ་དམ་བཅའ་བཞག་པའི་ཉིན་མོ་དེ་གོན་ཡག་སྟོད་འགག་ཅིག་ཡོད། འདི་ང་རའི་དྲན་རྟེན་བྱས་བྱས་ཉར་ཏེ་ཡོད། འདི་རེད་མ་གཏོགས་གཞན་འོ་ད་གོས་ཆེན་ཡོད་པ་འདི་ཧྲིག་ཙམ་མེད་པ་བཟོས་རེད། གཅིག་གོས་པའི་བཟོ་འདྲ་ཡོད་བསྡད་པ་དང་གཅིག་འདི་ཧྲིག་ཙམ་མེད་པ་བཟོས་ཡིན། ངའི་ཁ་ཡོད་ལག་ཡོད་ཡ་ཤ་ཚུགས་འདུག་ཉེ། ངའི་གོས་ཆེན་སྟོད་འགག་གྱོན་རྒྱུ་གོས་ཆེན་རྒྱ་གར་འོང་ཚར་ས། གོས་ཆེན་སྟོད་འགག་གྱོན་རྒྱུ་སྤངས་ནུག་ཉེ། ལྷ་ས་ནས་མར་ཕེབས་དུས་སྟོད་འགག་གོས་ཆེན་སྟོད་འགག་དེ་ཨེ་ནི་རྒྱབ་ཀ་རོ་ཏོ་ནུག་ཉེ། ཨི་གོས་ཆེན་སྟོད་འགག་མར་གཏུབ་ཡ། ཐུབ་དབང་རིན་པོ་ཆེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་ནང་ན་བཟའ་ཕུལ་ཡོད་ཉེ། ད་ལྟ་རྒྱལ་བ་རིན་པོ་ཆེ་དེའི་ནང་ག་ད་གོས་ཆེན་སྟོད་འགག་ད་ལྷ་བོད་ཀ་ཡི་ཞལ་དུ་ནོམ། ཨེ་ནི་ཡག་བོད་ཀ་མར་ཕེབས་པུར་གོས་ཆེན་སྟོད་འགག་ནས་ནམ་ཕེབས་པུར་མིན་ན། ཕེབས་ཡ་ཅིག་ བཀོལ་སྤྱོད་གཏོང་ག་ཐི་རྒྱ་གར་ལ་ཕེབས། ཆ་ཚང་མར་ཧྲེད་གཏུབ་པ་ད། ཨེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན། སྐུ་འདྲ་ག་ནམ་བཟའ་ཕུལ་ཡོད་ཉེ། ད་གཏོང་ག་ཐི་ནོ་ཉེ་ཨི་ག་ཡ་ཡོད་ན་ལྷ་ས་སྨོན་ལམ་ཆེན་མོ། རྒྱལ་བ་རིན་པོ་ཆེ་ཨེ་ནི་ལྷ་རམས་དམ་བཅའ་བཞེས་པོར་ཨེ་ཅེ་ཞེས་མ་ཨི་ད་དྲན་རྟེན་ངོ་ཐོག་པའི་ནང་ཨི་ད་ས་ན་ཡ་ཉུ་ནོ་ཉེ། འུད་མ་གཏོགས་གོས་ཆེན་གཏོང་ག་ཞེ་ཡུག་ཆེ་ན་མྱོང་ཚོ་ཨེ་ནི་མུ་ནུ་ཅོ་ཚར་རུ་ཉེ།